སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་པ་23ནས་28བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་པ་25ལྷག་དང་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་23དང་སྤྱི་ཟླ་2པའི་ཚེས་20། རེས་གཟའ་ཕུར་བུའི་ཉིན་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། དཀྱིལ་འཁོར་འབྲི་བ། སྦྱིན་སྲེག་བྱ་བ། སྔགས་བཟླ་བ། རབ་ཏུ་བྱུང་བ། རིགས་ལམ་སློབ་གཉེར་བྱ་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། གཉེན་སྒྲིག་དང་བག་མ་གཏོང་ལེན་བྱེད་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁྱིམ་སྤོའམ་ཁང་པའི་རྨང་གཞི་འདིང་བ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ཆང་བཙོ་བ། རྒྱན་འདོགས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་ཡོས་བྱ་སྤྲེལ་བཞི་ལ་ལམ་འགྲོ་བྱེད་པ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཐུགས་སྣང་དགོས་རྒྱུ་ལ་ཉིན་དེར་ཚེས་ཀྱི་ས་བདག་ཡུལ་ལྷ་ཁེལ་བའི་གོང་འཁོད་ལས་དོན་རྣམས་འགོ་མ་བརྩམས་གོང་ཡུལ་ལྷ་གི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ནས་དེའི་པགས་ཆས་ཀྱིས་རུས་སྦལ་ནང་དུ་བཅུག་དེའི་རྗེས་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པའི་ནང་ཡུལ་ལྷ་གི་ཉེས་པ་སེལ་བར་བྱེད་ཀྱི་ཡོད། ཚེས་འདིར་བུ་ཡུག་གནམ་སྒོ་ཁེལ་བས་བྱིས་པའི་བཙས་སྟོན་དང་ཐོག་མའི་ཁྱིམ་ནས་སྒོ་འདོན་གནང་མི་རུང་། བོད་ཟླ་12པའི་ཚེས་པ་24དང་སྤྱི་ཟླ་2པའི་ཚེས་21། རེས་གཟའ་པ་སངས་ཉིན་གྱི་ཞོགས་པ་ཆུ་ཚོད་8དང་སྐར་མ་36ནས་གཟའ་དང་སྐར་མའི་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་ཤིན་ཏུ་རྒྱས་པ་འདུག་ཉིན་དེར་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ་དང་ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་འབྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་བྱ་བ། རྫིང་ཡུར་འདྲུ་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཆང་ས་དང་བག་མ་གཏོང་ལེན་བྱེད་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། ཐབ་ཀ་བཅའ་བ། རིགས་ལམ་སློབ་གཉེར་འགོ་འཛུགས་བྱ་བ། རྒྱན་གསར་གཏོད་པ། ཟ་ཁང་དང་ཚོང་ཁང་གསར་པ་སྒོ་འབྱེད་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་རེས་གཟའ་པ་སངས་ནི་ལོ་རྟགས་བྱ་དང་སྤྲེལ། རྟ། སྦྲུལ། ལུག་བཅས་ལ་ལམ་འགྲོ་བྱེད་པ་ཡོད། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ལ་ཅུང་ཞན་པ་འདུག་ཐུགས་སྣང་དགོས་རྒྱུ་ལ་ཕྱི་དྲོ་ཆུ་ཚོད་4དང་སྐར་མ་36ནས་བི་ཏི་ནུབ་བྱང་ནས་ཤར་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་རྒྱུ་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏིར་གྱུར་པའི་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ན་དེའི་ཉེས་པ་སེལ་ཐུབ། ཡང་ཚེས་ཁོངས་ནང་དམག་གི་གནམ་སྒོ་བཞག་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་རིགས་རྣམས་འགོ་བརྩམ་མི་རུང་། ཡང་བོད་ཟླ་12པའི་ཚེས་པ་26དང་སྤྱི་ཟླ་2པའི་ཚེས་24། རེས་གཟའ་ཟླ་བ་ལ་ཚེས་ཆ་བཟང་བས་རླུང་རྟ་ལྷ་གསོལ་བྱ་བ་དང་དར་ཆེན་འཛུགས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས་བྱ་བ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་བཏིང་བ་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། ཚེས་ཀྱི་ལོངས་སྤྱོད་རྐྱེན་པས་བག་མའི་གནམ་སྒོ་བཞག་འདུག་པས་ཆང་ས་དང་བག་མ་གཏོང་ལེན་གྱི་རྟེན་འབྲེལ་སོགས་འགོ་བརྩམ་མི་རུང་། ཡང་ཚེས་ཁོངས་ནང་བསྲེག་རྫས་ཡང་ཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཏར་སྲེག་བྱ་རྒྱུ་སོགས་ལ་ངན་པ་འདུག་བོད་ཟླ་12པའི་ཚེས་པ་28དང་སྤྱི་ཟླ་2པའི་ཚེས་26། རེས་གཟའ་ལྷག་པ་ལ་ཚེས་ཆ་བཟང་བས་དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། ཆོས་བཤད་པ། སྔགས་བཟླ་བ། ལྷ་རྟེན་བཞེངས་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་རྒྱག་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱིམ་སྤོ་བ་བཅས་ལ་བཟང་བ་འདུག་འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་འདིར་ས་བདག་བི་ཏིའི་སྔ་དྲོ་ཆུ་ཚོད་5དང་སྐར་མ་48ནས་ཕྱི་དྲོ་ཆུ་ཚོད་5དང་སྐར་མ་23བར་བི་ཏིའི་བྱང་ཤར་ནས་ལྷོ་ནུབ་ཀྱི་ཕྱོགས་སུ་རྒྱུ་བས་དེ་ལ་བརྟེན་ནས་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་ངན་པ་འདུག་གལ་ཏེ་གནང་རྒྱུ་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏིར་གྱུར་པའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ན་དེའི་ཉེས་པ་སེལ་ཐུབ། ཉིན་མོ་འདིའི་དམིགས་བསལ་སྤང་བྱ་ནི་ཞོགས་པ་ཆུ་ཚོད་5དང་སྐར་མ་48གོང་ལ་ཕུང་པོ་དུར་དུ་བཏབ་མི་རུང་། དེ་བཞིན་ཚེས་པ་29ལོངས་སྤྱོད་ཚེས་ཁོངས་འདི་ནི་སྤྱོད་པས་གཤེད་ཀྱི་གནམ་སྒོ་ཁེལ་བར་སོང་གཤིན་པོ་ལ་དམིགས་ནས་དགེ་ལས་སྟོན་མོ་སོགས་འཛེམ་གལ་ཆེ་བ་འདུག་བོད་ཚེས་26དང་ཕྱི་ཚེས་24། རེས་གཟའ་ཟླ་བ་ལ་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། ཡང་བདུན་ཕྲག་འདིའི་ནང་དུ་བོད་ཚེས་27བར་བུམ་སྟོང་ལྷོ་དང་དེ་ནས་ནུབ་ཀྱི་ཕྱོགས་སུ་ཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།